བཀྲ་ཤིས་བདེ་ལེགས། ད་ང་མགོ་ད། སྲིད་སྐྱོང་གིས་ལོ་བཞིའི་ནང་ལོགས་ལ་ག་རེ་གནང་ཡོད་རེད་ཟེར། ད་སྲིད་སྐྱོང་གི་སྤྱིར་བཏང་གི་སྲིད་སྐྱོང་ཁོ་རང་གི་སྔས་མ་དེབ་ཅིག་ཐོན་པ་རེད། དེབ་དེའི་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཟེར་ན། ཁོ་རང་དང་པོ་དོན་ཚན་དང་པོའི་ནང་ལ་སྤྱི་སྙོམས་དྲང་བདེན། ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་ཟེར་ནས་དེ་གཞི་རིམ་གྱི་ལྟ་གྲུབ་ཅིག་ཡིན། ད་སྤྱི་ཡོངས་ཀྱི་ལྟ་གྲུབ། ལྟ་བ་གཅིག་དང་གྲུབ་ཆ་གཅིག་ཡིན་ཟེར་གོ་རེད། ད་སྤྱི་སྙོམས་དྲང་བདེན་ཟེར་དེ་ད་སྤྱི་ལ་སྙོམས་པ་དྲང་པོ་དང་བདེན་པ་བྱས་བྱས། ཨ་ནི་ནུས་པ་དེ་མཉམ་དུ་སྤུངས་བྱས་ནས། ཨ་ནི་ད་དྲང་པོ་དང་བདེན་པ་བྱས་ན་ནུས་པ་མཉམ་དུ་སྤུངས་ཡས་ཡིན་པ་རེད་པ། དེ་སྤྱིར་བཏང་གི་བདེན་པ་དང་སྤྱི་སྙོམས། སྤྱི་ལ་སྙོམས་པའི་གི་དྲང་བདེན་ཅིག་འཁྱེར་བ་ཡིན་ན། ནུས་པ་དེ་རང་བཞིན་གྱིས་སྤུངས་ཡོང་གི་རེད། ནུས་པ་ཟེར་དེ་ནུས་པ་མཉམ་སྤུངས་དེ་འབྲས་བུ་རེད། སྤྱི་སྙོམས་དྲང་བདེན་གྱི་ནུས་པ་ཅིག་རེད། འབྲས་བུ་ཅིག་རེད། དེ་ཡིན་དུས་འདི་སྤུངས་ཡས་ཡིན་རེད། དེ་སྤུངས་པ་ཡིན་ན་ནུས་པ་མཉམ་སྤུངས་ཀྱི་འབྲས་བུ་དེ་ག་རེ་ཡོད་རེད་ཟེར་ན། གོམ་པ་མདུན་དུ་སྤོ་ཡས་དེ་ང་ཚོ་ཡར་རྒྱས་འགྲོ་དགོས་ར། དེ་སྙན་པོ་ཞེ་པོ་ཅིག་གསུངས་ཡོད་རེད་ད། འདི་གསུངས་པའི་གི་བརྒྱུད་ནས་བྱས་ནས་ད་ལྟ་བར་དུ་སྲིད་སྐྱོང་གིས་སྤྱི་སྙོམས་དྲང་བདེན་གནང་ཡོད་རེད་པས་ཡོད་མ་རེད་ཟེར། ད་ང་ཚོ་སྡོམ་ཚིག་འདི་ག་སླེབས་ཡོད་རེད། དང་པོ་སྤྱི་སྙོམས་དྲང་བདེན་ག་འདྲས་ཅིག་གནང་ཡོད་རེད། སྤྱི་སྙོམས་དྲང་བདེན་ཟེར་དེ་ཡོངས་སུ་རྫོགས་པ་ཁོ་རང་གིས་གང་བཤད་པ་དེ་ག་ལ་མ་གཏོགས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་འཁྲུག་ཤོས་ཡོང་མཁན་གྱི་རྒྱུ་རྐྱེན་གཙོ་བོ་ཚང་མ་སྲིད་སྐྱོང་ཁོ་རང་མགོ་ནས་མར་ཁྲིད་ཡོང་བ་རེད། ད་ལྟ་བར་དུ་ད་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་བྱས་ནས་ད་གོམ་པ་མདུན་ལ་སྤོས་ཡོད་རེད། ད་ག་རེ་སྤོས་ཡོད་རེད། ཡོད་པ་ཚང་མ་བགོ་རྒྱུ། ཨ་ནི་ད་དེའི་ནང་དེ་ལ་དེ་ཟེར་ཅིག་བཀོད་བཞག་འདུག་དེའི་ནང་ལ་ངས་མགོ་ཚོས་ཁ་ཤས་ཅིག་བཙན་བྱོལ་བོད་མིའི་དཔལ་འབྱོར་ཐོན་ཁུངས་ཡུན་གནས་ཟེར་ཅིག་སྤྱིར་བཏང་གི་ཐོན་ཁུངས་ཟེར་དེ་སྐུ་ངོ་གིས་ཤེས་ཀྱི་མེད་ཡིན་ས་རེད། བཙན་བྱོལ་སྤྱི་ཚོགས་ལ་ཐོན་ཁུངས་དེ། དཔལ་འབྱོར་གྱི་ཐོན་ཁུངས་མེད་པ་འདྲ་ཅིག་རེད། ག་རེ་བྱས་ཟེར་ན། ང་ཚོ་ལ་ས་ཞིང་རྒྱ་ཆེ་བོ་ནི་ང་ཚོ་ཡོད་མ་རེད། ཐོན་ཁུངས་ཟེར་གཅིག་དེ་ས་ཞིང་རེད། གཉིས་པ་དེ་གཏེར་ཁ་རེད། ཐོན་ཁུངས་ཟེར་དེ། གསུམ་པ་དེ་སོ་སོ་ལ་བདག་དབང་ཡོད་པའི་གི་ས་དང་ཆུ་དང་ཆུ་རིན་ས་རིན། འདི་ཚོ་གཞུང་གི་ལམ་ཁ་གི་ལམ་རིན། ཨ་ནི་ས་ཁྲལ་འདི་ཚོ་ཚང་མ་གཞུང་གི་ཐོན་ཁུངས་རེད། ང་ཚོ་མིའི་གི་ས་ཆ་ག་དེ་དེ་བ་རེད། གཞུང་ལ་ང་ཚོ་གི་གཞུང་ལ་ཐོན་ཁུངས་ག་ཡེ་ཁུར་བྱེད་ཡོད་མ་རེད། ང་ཚོའི་གཞུང་ལ་མི་མང་ཕྱོགས་ནས་ཡོང་གི་ཡོད་པ་དེ་རང་བཙན་ལག་དེབ་ཀྱི་པེ་ཤག་དེ་གཅིག་པུ་རེད། དེ་མིན་པ་ད་ལྟ་བར་དུ་མི་མང་ནས་གཞུང་ལ་ཡར་ལ་ཁྲལ་བསྡུས་ནས་ཡར་ཡོང་ཁུངས་ཅི་ཡང་ཡོད་མ་རེད། ཐོན་ཁུངས་ཟེར་དེ་ཡོད་མ་རེད། ཐོན་ཁུངས་ཟེར་དེ་ལྕགས་ཀྱི་ཐོན་ཁུངས། དངུལ་གྱི་ཐོན་ཁུངས་ཟེར་བ། གཏེར་ཁ་སྔོག་ནས་འདྲ་མ་འདྲ་ཐོན་ཁུངས་ཡོད་རེད་བ། ཨ་ནི་ཤིང་ཆ་འདྲ་མ་འདྲ་བཅད་ནས་ཡང་ཤིང་ཆའི་གི་རིགས་ཐོན་ཁུངས་ཀྱི་ཡང་ཚོང་ལས་བྱེད་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་ལ་ཡོད་མ་རེད་དེ། སྐུ་ངོ་གི་དོན་ཚན་དྲུག་པའི་ནང་ལ་འདུག་སེ་ཅིག་བཀོད་བཞག་འདུག་སྤྱིར་བཏང་གི་སྐུ་ངོ་ཁོ་རང་མི་ཚེ་གང་རྐྱང་ཟེར་དགོས་རེད། ད་ད་ལྟ་ལོ་འདི་མ་སླེབས་བར་དུ་སྒྲིག་འཛུགས་དེ་གི་ནང་རང་ཕྱག་ལས་གནང་རྒྱུ་མི་ཅིག་རེད། སྒྲིག་འཛུགས་དེ་གི་ནང་ལ་ག་རེ་ག་རེ་ཡོད་མེད། ག་རེ་ག་རེ་མེད་པ་ཚང་མ་ཤེས་དགོས་ཡ་འདྲ་ཅིག་རེད་དེ། ཡིན་ནའི་ཁོ་ཚོས་ད་ལྟ་བར་དུ་གངས་ཅན་སྐྱིད་གཤོངས་དེ་དབང་ཆའི་འཐབ་རྩོད་རང་བྱས་ནས་བསྡད་རྒྱུ་གི་རྐྱེན་གྱིས། ཨ་ནི་ད་ལྟའི་གི་གནས་ཚུལ་དེ་ཚོ་ཚང་མ་ད་རྦད་དེ་ར་ལངས་ཆ་ལངས་བཟོ་ཅིག་ཡོང་གི་ཡོད་རེད། ད་བྱས་ཙང་སྐུ་ངོ་ཡི་གེ་སྲིད་སྐྱོང་སླེབས་པའི་གི་ཉི་མ་ནས་ད་ལྟ་བར་དུ་ལོ་བཞིའི་ནང་ལ་རྩིས་ཅིག་སྡོམ་རྩིས་ཅིག་བརྒྱབ་ཡོང་དུས་ལ། ད་སྐུ་ངོ་དགེ་མཚན་ག་བ་ཡིན་ནའི་བཀའ་སློབ་གནང་ཡས་ད་ག་རང་། ད་བཀའ་སློབ་དེ་ག་རེ་གནང་ནས་འགྲོ་དགོས་རེད་ཟེར། སྐུ་ངོ་གིས་གངས་ཅན་སྐྱིད་གཤོངས་ལ་རྒན་གོག་དེ་གི་གངས་ཅན་སྐྱིད་གཤོངས་ལ་ཡོད་པའི་གི་རྒན་གསོ་ཁང་ཁ་ཤས་ཅིག་ཡོད་རེད། དེ་གའི་སྒང་གི་སྤོ་རྨོ་དེ་གའི་གླིང་སྐོར་འགྲོ་ཡ་དེ་གའི་གཅིག་ཤེས་ཡོད་རེད། ཨ་ནི་སྐུ་མདུན་གྱི་མཇལ་ཁ་ཞུ་མཁན་འཛམ་གླིང་གི་ག་ས་ག་ནས་ཕེབས་ནས་སྐུ་མདུན་ལ་མཇལ་ཁ་ཞུ་མཁན་དེ་གའི་གཅིག་ཤེས་ཡོད་རེད། སྐུ་མདུན་ལ་དད་པ་བྱེད་ཡས་ཀྱི་ད་གནད་དོན་དེ་གཅིག་པུ་སྐུ་ངོ་ཤེས་པའི་རྐྱེན་གྱིས། སྐུ་ངོ་གི་སྤྱི་ཚོགས་ནང་ལོགས་ལ་སྐུ་མདུན་ལ་དད་པ་ཡོད་པའི་གི་རྣམ་པ་སྟོན་ཡས་དང་། སྐུ་མདུན་ལ་དད་པའི་གི་འགྲེལ་བཤད། སྐུ་མདུན་འགྲེལ་བཤད་རྐྱང་རྐྱང་རྒྱོབ་བྱས་ནས་མི་ཚེ་འཁྱོལ་ཐབས་བྱེད་དགོས་རེད་ད། ལོ་བཞི་དེ་གའི་འཁྱོལ་ཐབས་བྱས། འདི་བྱས་ནི་མ་གཏོགས་སྐུ་ངོ་འདི་མ་བྱེད་རང་བྱེད་ཅིག་ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྐུ་ངོ་ལ་དམིགས་བསལ་གྱི་འཛུགས་སྐྲུན་བྱས་བཞག་པ་གང་ཡང་ཡོད་མ་རེད། བློ་བཟང་སེང་གེ་འདྲ་ཡིན་ན་གངས་ལྗོངས་སྐྱིད་གཤོངས་ཆ་ཚང་བོད་པའི་གི་རྣམ་པ་སྟོན་བཟོས་པ་རེད་བ། ཨ་ནི་གཞིས་ཆགས་ཁག་ཁ་ཤས་ཅིག་འཛུགས་སྐྲུན་བྱས་པ་རེད་བ། ཁ་སྟོད་ལ་དྭགས་ནས་མར་བྱས་ནས་ཁ་ས་ཆ་ག་ས་ག་ལ་དེ་ཅིག་དཔལ་འབྱོར་གྱི་འཛུགས་སྐྲུན་འཆར་གཞི་བསྒྲིགས། འཆར་གཞི་བསྒྲིགས་པ་ཙམ་མ་ཚད། ཨ་ནི་འཛམ་གླིང་ནས་དཔལ་འབྱོར་གྱི་ཡོང་ཁུངས་འདུག་བཟོས་པ་རེད་བ། དེ་ཡུན་གནས་བྱེད་ཡས་ལ་ད་སྐུ་ངོ་གི་སྲིད་ཇུས་གཙོ་བོ་རེད། སྐུ་ངོ་གི་ཡུན་གནས་ཐུབ་ཡོད་རེད་ཡོད་མ་རེད་ཟེར། ཨ་རི་གི་གྲོས་ཚོགས་དཔལ་འབྱོར་བཅད་ཚར་རེད། འོ་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་ཡོང་ཁུངས་ཐོན་ཁུངས་ཡོད་ན་མེད་ན་ཨ་རི་དེ་འདི་རེད། ཨ་ནི་ཨ་རི་གི་རོགས་ཚོགས་འདི་སྐུ་ངོ་སླེབས་པའི་རྗེས་ནས་ཆད་པ་རེད། ཆད་པ་དེ་དཔེ་དེ་ང་ཚོས་སྐྱོན་ཆ་ཚང་ཨ་རི་དང་ཨ་རི་ལ་ཉེས་བཏགས་ཡ་ཡོད་མ་རེད། ཨ་རིའི་སྲིད་ཇུས་ལ་ཉེས་བཏགས་ཡ་ཡོད་མ་རེད། སྐྱོན་ཕྱེད་ཀ་ང་ཚོ་ལ་ཡོད་པའི་རྐྱེན་གྱིས་ཨ་ནི་གནས་ཚུལ་དེ་ག་ལྷག་པ་རེད། གནས་ཚུལ་དེ་ལྷག་པ་དེ་ད་བསྐྱར་གསོ་བྱེད་ཐུབ་ཀྱི་མི་འདུག་བ། ཐུབ་ཡས་ཀྱི་ལམ་ཁ་རྙེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་རང་རང་གི་ཀླད་པའི་ནང་ལ་གངས་ཅན་སྐྱིད་གཤོངས་ལ་དེ་གངས་ཅན་སྐྱིད་གཤོངས་ཀྱི་ཡི་གེ་དེ་མ་གཏོགས་ད་ད་ལྟ་ཁོ་རང་གི་ད་ལོ་ལྔའི་ནང་ལ་བྱེད་ཀྱི་ཡིན་ཟེར་གྱི་ལས་འཆར་ཟེར་རེད། ཁོ་རང་གི་ལྟ་གྲུབ་ཟེར་ན་འདི་རེད། ད་ལྟ་འདི་གས་རྒྱུ་མཚན་འདི་གས་རེད། ད་སྐུ་ངོ་འདིའི་སྒང་ནས་རང་ཁོ་རང་བོད་ཀྱི་རྩ་དོན་སྒྲུབ་ཐབས་ཟེར་ཞིག་ཡོད་རེད། བོད་ཀྱི་རྩ་དོན་རང་དེ་ག་རེ་ཡིན་མིན་སྐུ་ངོ་ཤེས་ཀྱི་ཡོད་རེད། བོད་ལ་རྩ་བའི་གི་དོན་ཆེན་ག་རེ་རྩ་དོན་རང་དེ་འདི་ཤེས་ཀྱི་ཡོད་མ་རེད་སྐུ་ངོ། དབུ་མའི་ལམ་གྱི་ཐབས་ལམ་ཡིན་ཟེར་ནས་འགྲོ་བསྡད་རྒྱུ་གཅིག་ཙམ་ཅིག་མ་གཏོགས་ཅིག་གང་ཅིག་ཤེས་ཀྱི་ཡོད་མ་རེད། བོད་མི་རིགས་འདི་ད་ལྟ་བར་སྐུ་ངོ་སླེབས་ནས་ཤུགས་ཆེན་པོ་ཞེ་པོ་ཅིག་བུ་ལུང་འགྲོ་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྐུ་ངོ་གིས་འདི་ཚོ་ཚང་མ་རྩ་དོན་དེ་མ་ཤེས་པ་བྱས་ནས་འདྲ་མ་འདྲ་དབུ་མའི་ལམ་གྱི་སྲིད་བྱུས་ལ་གཞི་བཞག་བྱས་ནས་གནད་དོན་ཡོད་ཟེར་ད་ལྟ་ཡག་གི་ཕྱོགས་དེ་ཁོ་རང་ལ་སྒྲུབ་ཐབས་བྱས་པའི་རྐྱེན་གྱིས་སྒྲུབ་ཐབས་རྐྱང་རྐྱང་བྱེད་རྒྱུ་རྐྱེན་གྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཟིང་འཁྲུག་ཆགས། ད་ད་ལྟ་དཔེ་ཆ་བཞག་ན། ཚོགས་པ་སྐྱིད་སྡུག་ཆེ་ཤོས་གཅིག་གིས་སྐུ་ངོ་ལ་མོས་མཐུན་མེད་ཟེར་ནས་ཡི་གེ་བཏང་ཆགས་འདུག་བ། བོད་ཀྱི་93ལས་འགུལ་ཚོགས་པའི་གི་ཚོགས་གཙོས། བཀའ་ཤག་ལ་ཡིད་ཆེས་མེད། བཀའ་ཤག་ལ་མོས་མཐུན་ནས་མེད། བཀའ་ཤག་པས་ངོས་ལེན་མེད། གཞུང་འབྲེལ་ཐོག་ནས་མེད་ངོས་ལེན་མེད་བྲིས་བཞག་འདུག་ད་འདི་བྲིས་ཡས་དེ་སྐུ་ངོ་ཁོ་རང་གི་ནོར་འཁྲུལ་ཤོར་བའི་རྐྱེན་གྱིས། སྐུ་ངོ་གིས་ག་རེ་ཟེར་ན་93ཚོགས་པས་ཐོག་མར་དེ་ལ། གངས་ཅན་སྐྱིད་གཤོངས་ལ་ཡོད་པའི་གི་བོད་པའི་གི་དམངས་གཙོའི་ཀ་བ་གསུམ་གྱི་ཡ་གྱལ་གྲོས་ཚོགས་ལ་མཛུབ་གུ་བཙུགས་རེད། གྲོས་ཚོགས་ལ་མཛུབ་གུ་བཙུགས་བྱས་ནས་གྲོས་ཚོགས་ཀྱི་མི་གས་ད་ལྟ་ག་རེ་ཟེར། ལྡི་ལི་ལ་རང་བཙན་ཚོགས་ཆེན་ལ་མི་བཏང་སོང་། དེ་འགྲིག་གི་མི་འདུག་མཛུབ་གུ་བཙུགས་པའི་སྐབས་ལ་ང་ཚོ་ང་རྒྱལ་ཐང་ལ་དགག་པ་རྒྱོབ་རེད་ངས། དོན་ཅན། དེ་རང་བཙན་དེ་བོད་པའི་གི་རྩ་དོན་དེ་རང་བཙན་རེད། ང་ཚོ་ཚང་མས་གི་ཡོད་ཟེར་ན་མེད་ཟེར་ན་རྩ་དོན་རང་བཙན་རང་རེད་མ་གཏོགས་ད་ལྟ་དབུ་མའི་ལམ་ཟེར་མཁན་འགྲོ་དང་ཅིག་ང་ཚོས་ད་ལྟ་ཅིག་གི་བཤད་རེས་ཅིག་ཡོད་རེད་བ། ད་ལྟ་ང་ཚོས་ཅིག་མེད་རྒྱུ་ཅིག་སྒྲུབ་ཐབས་བྱེད་ཡས་ཅིག་ཡོད་རེད་བ། འདི་རྦད་དེ་ང་རང་ཚོ་བུ་ལུག་མཁན་ཙམ་ཅིག་མ་གཏོགས་ཁུངས་འཁྱོལ་ཡས་ཅིག་རྩ་བ་ཉིད་ནས་མེད་རྒྱུ་གི་དེ་ཅིག་རེད། ང་རང་ཚོ་ལ་རྩ་དོན་མེད་རྒྱུ་ཅིག་ཆགས་པའི་རྐྱེན་གྱིས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ད་ག་འདྲས་དང་ག་འདྲས་ཡོད་དེ་བྱས་པ་ཡིན་ན་ང་ཚོ་ལ་སྒྲུབ་ཐུབ་ཐབས་མེད་རྒྱུ་གི་ལམ་ཁ་ཅིག་ཆགས་ཡས། མི་རུག་རུག་མ་ཆགས་པ་བྱས་དང་དེ་ཚོ་གང་གས་ཆགས་ཡས་རྒྱུ་མཚན་འོ་དེ་རང་ཆགས་ཐུབ་བསྡད་ཡོད་རེད། རྩ་དོན་མེད་མཁན། མི་རང་གཅིག་ཡིན་པ་ཡིན་ན་རྩ་དོན་མེད་མཁན་གྱི་མི་དེ་རྦད་དེ་ག་ས་ག་ལ་བརླག་འགྲོ་འདུག་བ། རྩ་དོན་ཡོད་པའི་གི་མི་དེ་ག་དུས་མེད་ནས་ཉི་མ་གཅིག་ཉི་མ་གཅིག་གཉིས་གསུམ་རིམ་པས་རིམ་པས་རིམ་པས་སྤྱི་ཚོགས་སྒང་ཁོ་གོམ་པ་སྤོས་ཐུབ་འདུག་བ། ཁོ་རྩ་དོན་ཡོད་རེད། དམིགས་ཡུལ་ཡོད་རེད། ཕུགས་བསམ་ཡོད་རེད། དེ་འདྲས་སོང་ཙང་ང་ཚོ་ལ་བཙན་བྱོལ་སྤྱི་ཚོགས་ལ་ཕུགས་བསམ་མེད་པ་ཟེར་ན་རུང་རྩ་དོན་མེད་པ་ཟེར་ན་སོང་རུང་དེ་གི་རྐྱེན་པས་ཨ་ནི་གནས་ཚུལ་དེ་འདྲས་ཅིག་ཆགས་ཚར་རེད། འདིའི་སྐབས་དེ་བྱས་ཙང་ད། གྲོས་ཚོགས་ཀྱི་ཚོགས་གཙོའི་སྒང་ལ་གངས་ཅན་དེ་རྒྱལ་ཐང་གི་ཡི་གེ་བཏང་པའི་སྐབས་དེ་ལ་བཀའ་ཤག་གིས་ད་ག་ལན་བཏང་མ་སོང་བསམ་ཡིན་མདོག་མདོག་བྱས་བསྡད་རེད། ཧང་ས་ས་འགྲོ་བྱས། ད་སྐུ་ངོ་ལ་འདི་གཅིག་བྱས་པ་རེད། ད་ད་ལྟ་གངས་ཅན་སྐྱིད་གཤོངས་ལ་ངོ་རྒོལ་བྱེད་མཁན་སླེབས་རེད། གྲོས་ཚོགས་ལ་ངོ་རྒོལ་བྱེད་མཁན་ཡིན་ནས། དངོས་གནས་དྲང་གནས་ཀྱི་མི་བསམ་བློ་བཏང་ཐུབ་མཁན་ཅིག་དང་མི་ཤེས་ཡོན་ཡོད་མཁན་ཅིག་དང་དངོས་གནས་ཀྱི་སྤྱི་ཚོགས་ལ་ལྟ་ཐུབ་མཁན་ཅིག་ཡིན་པ་ཡིན་ན་ད་ལྟའི་གི་གཞུང་འདི་སུས་འགྲོ་དགོས་རེད། སྤེན་པ་ཚེ་རིང་གི་སྤེན་ཚེའི་བཀའ་ཤག་ཟེར་དགོས་རེད། ད་ལྟ་སྤེན་པ་ཚེ་རིང་གི་གཞུང་ལབ་ཆོག་གི་རེད། འདིའི་སྐབས་དེ་ལ་གངས་ཅན་སྐྱིད་གཤོངས་ལ་ངོ་རྒོལ་བྱེད་མཁན་དེ་ཚོ་ལ་སྤེན་པ་ཚེ་རིང་གིས་དངོས་གནས་དྲང་གནས་ཀྱི་མགོ་སྐོར་བློ་འགུག་བྱེད་རྒྱུ་ཕར་བཞག་ནས་རྒྱབ་སྐྱོར་བྱས་བཞག་རེད། དེའི་རྐྱེན་པས་ཉི་མ་གཅིག་ཟེར་དུས་གངས་ཅན་སྐྱིད་གཤོངས་ཡོད་པ་དེ་ཁྱེད་རང་མུ་མཐུད་ནས་འདིའི་གི་བཀའ་ཤག་གི་རྐུབ་བཀྱག་ལ་དེ་སླེབས་སོང་ན་ཁོ་ཚོས་ཉི་མ་གཅིག་ཁྱེད་རང་གཡུག་ཡོང་གི་རེད། ཁྱེད་རང་ལ་དགག་པ་རྒྱབ་ཡོང་གི་རེད། མི་དེ་གས། མི་དེ་གས་ལངས་ཤོར་ཆགས་ཚར་འགྲོ་གི་རེད། མི་དེ་གས་སུ་གཅིག་ལ་མི་མཐུན་ཆགས་ཚར་འགྲོ་གི་རེད། ཡ་མི་གས་རེ་བཙོང་མཁན་ཆགས་ཚར་འགྲོ་གི་རེད། འདི་ག་ཅི་ལབ་ན་ལམ་ཁ་འདི་ལ་སྤེན་ཚེའི་བཀའ་ཤག་ཁོ་རང་གིས་བཏང་པའི་རྐྱེན་གྱིས་ཆགས་འགྲོ་གི་རེད། ད་ད་ལྟ་ཁོ་རང་རང་ད་གཞུང་འབྲེལ་ཐོག་ནས་ངོས་ལེན་མེད་བྱས་ཚར་བ། ད་93སྐབས་དེ་དུས་93གིས་མི་གས་ང་ཚོའི་གི་གྲོས་ཚོགས་ལ་ཡི་གེ་འདི་བཏང་པའི་སྒང་ལམ་སང་བཀའ་ཤག་གིས་ལག་ལེན་བསྟར་དགོས་རེད། བཀའ་ཤག་གིས་འདི་འགྲིག་གི་མ་རེད་ཟེར་ལབ་དགོས་རེད། ག་རེ་ཟེར་ན་གཞུང་བཀའ་ཤག་གིས་ད་ལྟ་གཞུང་བཀའ་ཤག་བསྐྱངས་བསྡད་པ་རེད། བདེ་སྲུང་ལས་ཁུངས་ཡིན་ན་རུང་ག་རེ་ཡིན་ན་རུང་བཀའ་ཤག་གི་བཀོད་ཇུས་འོག་ལ་འགྲོ་དགོས་པ་རེད། འདི་འདྲས་སོང་ཙང་། སོ་སོས་བྱེད་དགོས་པའི་གི་ལས་ཀ་དེ་མ་བྱས་བྱས། ང་ལ་མི་འདུག་བསམ་པའི་གི་བསམ་བློ་དེ་ཅིག་གངས་ཅན་སྐྱིད་གཤོངས་ཡིན་ན་རུང་བོད་པ་སུ་འདྲ་ཅིག་ལ་ད་ལྟའི་གི་ཆ་ལ་བཙན་བྱོལ་ལ་ཡོད་པའི་གི་བོད་པའི་གི་གནས་ཚུལ་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་ཡོང་ཡོད་བྱུང་བ་ཡིན་ནའི་འགན་དེ་ད་ལྟའི་གི་ཆ་ལ་བཀའ་ཤག་འཁྱེར་དགོས་གི་རེད། སྤེན་པ་ཚེ་རིང་གིས་འཁྱེར་དགོས་གི་རེད། ཡིན་ནའི་སྤེན་པ་ཚེ་རིང་གིས་དེ་ལས་ལྡོག་སྟེ་སྤེན་པ་ཚེ་རིང་གིས་དབྱེ་འབྱེད་བྱེད་དགོས་རེད། གྲལ་རིམ་བཟོ་དགོས་རེད། ད་ལྟའི་གི་སྤྱི་ཚོགས་ལ། དབྱེ་འབྱེད་ག་རེ་བྱས་ཟེར་ན་རྒྱ་བལ་འབྲུག་གསུམ་གྱི་མི་ལ་དབྱེ་འབྱེད་བྱས་ཅིང་རྒྱ་བལ་འབྲུག་གསུམ་ལ་བཏང་དགོས་རྒྱུ་གི་འགྲོ་སོང་དེ་ཨ་རིར་ཡོད་པའི་མི་ལ་བཏང་བཞག་པ་ད། ཨ་རི་ལ་ས་ཡ་4ཙམ་གཡར་ཚར་རེད་ཌོ་ལར། རྒྱ་བལ་འབྲུག་གསུམ་ཡོད་མཁན་མི་དེ་ཚོས་ངེས་པར་དུ་དེ་ཚོ་ཤེས་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རྒྱ་བལ་འབྲུག་གསུམ་ལ་ཡོད་པའི་མི་མང་གི་དད་པ་དེ་འཁྱེར་ཅིང་། སྤེན་པ་ཚེ་རིང་གིས་ག་རེ་བྱེད་ཀྱི་འདུག་གི་ཟེར་བ་ཡིན་ན་ཁོ་ཚོ་ལ་མགོ་སྐོར་བཏང་གི་འདུག་གཞུང་ལ་སྐྱག་རྫུན་བཤད། བཀའ་ཤག་གྲོས་ཚོགས་ལ་སྐྱག་རྫུན་བཤད་དགོས་རེད། ད་གྲོས་ཚོགས་ལ་སྐྱག་རྫུན་བཤད་ཡ་གི་ཚད་ག་པར་སླེབས་ཚར་རེད། གྲོས་ཚོགས་སྐྱག་རྫུན་བཤད་ཡ་དེ་ཚོ་སླེབས་ཚར་དུས། ལབ་སོང་ང་། ཨ་རི་གི་པད་ཤག་དེ་ད་ད་ལྟ་ང་བཀའ་འཁྲོལ་ཞུ་ཡས་དེ་བཀའ་འཁྲོལ་མ་གནང་བ་ཡིན་ན་ས་ཆ་ཤོར་བའི་གི་འགན་འཁྲི་དེ་གྲོས་ཚོགས་འཁྱེར་དགོས་ཀྱི་རེད་ད། བོད་ཁང་བསྐྲུན་ཡས་ཀྱི་འགན་ཆེན་པོ་དེ་འཐུས་ཤོར་ཕྱིན་པ་ཡིན་ན་འགན་དེ་ཆ་ཚང་གྲོས་ཚོགས་འཁྱེར་དགོས་བྱེད་དགོས་རེད། དམ་གྱིས་སྤྲད་བཞག་རེད། ད་ད་ག་ནང་བཞིན་གྱི་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་ས་ཆ་དེ་ཕ་གིའི་མི་མང་རང་ཁོ་རང་ཚོ་ལས་ཀ་བྱས་ཚང་མ་ཡོད་གི་ཡོད་གི་གྲོས་ཚོགས་ལ་ད་ ད་མི་གཅིག་བཞག་ཅིང་པེ་ཤག་སྤྲད་ནས་ལྟ་རྟོག་བྱེད་མཁན་མི་གཅིག་བཞག་ཡིན་ཟེར་གི་རེད་མ་འོངས་པ། ག་རེ་ཡིན་པ་ཡིན་ནས་དེ་འདྲས་རྐྱང་རྐྱང་བཤད་ནས་ཁུངས་འཁྱོལ་ཐབས་བྱས། ཨ་ནི་ཁུངས་འཁྱོལ་གི་འདུག་བ། འདི་ང་རང་ཚོ་གི་ང་རང་ཚོ་མགོ་ལ་གཏེར་ཞུ་གི་ཡོད་རེད་ཟེར་འདི་རང་རེད། ད་འདི་ད་ལྟ་ང་རང་ཚོ་གི་མི་མང་གིས་ངེས་པར་དུ་སྲིད་སྐྱོང་གི་ཕྱག་ལས་གནང་སྟངས་གང་གས་ལ་བསྐྱར་ཞིབ་ཅིག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་ད་ལྟ་ལྟ་དང་། སྔར་དང་མ་འདྲ་བའི་གི་ད་སྲིད་སྐྱོང་ག་པར་ཕེབས་ནས་སིམ་ལ་ལ་བཀའ་སློབ་གནང་བ་རེད། ད་ག་ས་ག་ལ་ག་པར་བཀའ་སློབ་གནང་བ་ཡིན་ནས་ད་ག་རང་སྐུ་མདུན་རྐྱང་རྐྱང་འགྲེལ་བཤད་རྒྱོབ་བསྡད་པ་ཙམ་གྱིས་མ་གཏོགས་དམིགས་བསལ་གྱི་ས་ཆ་དེ་ལས་ནས་ས་ཆ་དེ་གི་ནང་ལོགས་ལ་དཀའ་ངལ་ག་རེ་ཡོད་མེད་མི་མང་མཉམ་དུ་ལྷུག་པོ་བྱས་གྲོས་བསྡུར་བྱེད་ཡས་ཁོ་རང་ཡོད་མ། སྐུ་ངོ་གྲོས་བསྡུར་བྱེད་ཡས་ལྷུག་པོ་བྱས་ནས་མི་མང་ལ་གཏམ་བཤད་སྤེལ་མི་མང་ལ་གྲོས་བསྡུར་བྱེད་ཡས་ཀྱི་དེ་ཁོ་རང་མི་འདུག་སྐུ་ངོ་གོ་སྒྲིག་བྱེད་མཁན་གྱི་ཁོ་རང་དངངས་སྐྲག་དང་ཞེད་སྣང་སྒང་ནས་གོ་སྒྲིག་བྱེད་དགོས་རེད། མི་མང་གཅིག་གི་ནང་ནས་ཡར་ལ་དྲི་བ་དེ་འདྲ་བཏང་ཞིག་ན་སྐུ་ངོ་གིས་ཡང་མེད་ན་ཁ་ནང་འགྲོ། ཡང་མེད་ན་ཁོང་ཁྲོ་བྱེད་དགོས་རེད། ང་རྒྱལ་བྱེད་དགོས་རེད། ཡང་མེད་ན་སྤོབས་པ་བྱས་ནས་ད་དེ་ཨིན་ཇི་སྐད་ལ་ཨི་གོ་ཞེ་པོ་ཅིག་འདུག་ཟེར་གྱི་མི་འདུག་པས། སྤོབས་པ་ཞེ་པོ་ཅིག་ཁྱེར་བྱས་ནས་མར་ལ་ཁ་རྡུང་བཏང་བཞག་ན་ཅིག་བྱེད་དགོས་རེད། དེའི་རྐྱེན་པས་གོ་སྒྲིག་བྱེད་མཁན་གང་གས་དང་པོ་ནས་དངངས་སྐྲག་བྱས་ནས་ཡང་མེད་ན་དྲི་བ་བཏང་ཡས་ལ་ཚོད་འཛིན་བྱེད་དགོས་རེད། ད་དེང་སང་ད་དཔེ་ལས་པར་རྒྱག་ཡས་ལ་དཔེ་ཚོད་འཛིན་བྱེད་འདུག་དྲ་ལམ་ཁག་ལ་བཏང་ཡས་ལ་ཚོད་འཛིན་བྱས་བྱས་ནས་ཨ་ནི་དེ་བྱེད་འདུག་དངོས་གནས་དྲང་གནས་ཀྱི་སྐུ་ངོ་ལ་དེ། སྐྱབས་མགོན་རིན་པོ་ཆེ་གི་འོག་ལ་བཞུགས་བྱས་སྐྱབས་མགོན་རིན་པོ་ཆེ་ལ་སློབ་སྦྱོང་གནང་ཡོད་རེད་ཡོད་མ་རེད་ཟེར་ན་ཐིགས་པ་གཅིག་གནང་ཡོད་མ་རེད། སྐུ་ངོ་གིས་ཐིགས་པ་གཅིག་བྱས་ཡོད་མ་རེད། མ་བྱས་པའི་གི་རྒྱུ་མཚན་གསལ་ཐག་ཆོད་དེ་ག་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ས་ཆ་ག་པར་བཀའ་སློབ་གནང་བ་ཡིན་ན། ས་ཆ་དེ་གའི་གི་ཐོན་ཁུངས་ཡང་མིན་ན་ས་ཆ་དེ་གའི་ཁྱད་ཆོས་ཡང་མིན་ན་ས་ཆ་དེ་གའི་གི་མི་སྣ་གཙོ་གྲས་ཡང་མིན་ན་ས་ཆ་དེའི་གི་ཁྱབ་ཁོངས་ལ་ཡོད་པའི་གི་མི་སྣ་དང་ང་རང་ཚོ་བོད་པའི་གི་འབྲེལ་བའི་བར། ཡིན་གཅིག་མིན་གཅིག་གླེང་སློང་བྱས་བྱས་ནས་སྐབས་དེ་དུས་ལ་མི་རྣམས་ཡིད་དུ་འོང་བའི་གི་བཀའ་སློབ་ཅིག་གནང་གི་རེད། ག་པར་ཕྱིན་པ་ཡིན་ན་ག་པར་ཆིབས་བསྒྱུར་བསྐྱངས་པ་ཡིན་ན་སྐུ་མདུན་གྱིས། ད་སྲིད་སྐྱོང་ཁོ་རང་ལ་དེ་འདྲས་ཀྱི་ཆ་རྐྱེན་ཅི་ཡོད་མ་རེད། ག་པར་ཕྱིན་ནས་འོ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཅིག་གསོལ་དགོས་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཇི་བཞིན་ཅིག་ཡོད་བསྡད་པ་རེད་ཟེར་ནས་ད་དེབ་ཁ་ཤས་ཅིག་གི་ནང་ཚིག་ཁ་ཤས་ཅིག་ཁྱེར་བྱས་ནས་ད་ག་རང་བཤད་བསྡད་པ། འདི་བཤད་དགོས་ཀྱི་རྒྱུ་མཚན་འདི་ག་རེད་ཟེར་ན། ཁོ་རང་ལ་ཁོ་རང་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་སྐྱབས་མགོན་རིན་པོ་ཆེ་དགོངས་པ་འགྲེལ་བཤད་རྒྱབ་དགོས་ཡས་ཅིག་མེད་པ་ཆགས་ཚར་བ་རེད། དངོས་གནས་བྱས་ན་ག་རེ་ཟེར་ན། མི་བོད་པའི་གི་སྤྱི་ཚོགས་ནང་ལ་བྱིས་པ་ལོ་8་ཡན་ཆད་ནས་རྒན་སོ་དཀར་མན་ཆད་ཚང་མས་སྐུ་མདུན་ངོ་མ་ཤེས་པ་ཅི་ཡང་ཡོད་མ་རེད། ད་སྐུ་མདུན་ངོ་སྤྲོད་བྱེད་དགོས་ཡས་ཁོ་རང་མེད་པ་ཆགས་ཚར་རེད། ཡིན་པ་ཡིན་ནས་ཁོ་རང་ལ་ཕྱག་ལས་སྟོན་ཡས་མེད། ཁོ་རང་ལ་ཅིག་གིས་བྱས་བཞག་པའི་གི་བྱ་གཞག་ཅི་ཡང་མེད་དུས་ལ། ཕུགས་བསམ་སྟོན་ཡས་མེད། བྱ་གཞག་མེད། གྲུབ་བཞག་པའི་གི་བྱས་རྗེས་མེད། དེ་འདྲ་ཡིན་པའི་རྐྱེན་གྱིས་ཨ་ནི་སྐུ་མདུན་འགྲེལ་བཤད་རྒྱོབ་བྱས་མི་མང་ཚང་མ་མིག་དགའ་བའི་རང་ཆེད་དུ་མི་མང་གི་བསམ་བློ་ལ་ཤུགས་རྐྱེན་གཞན་པ་སྤྲད་བྱས་ནས་ཨ་ནི་གནས་ཚུལ་ཅིག་བཀབ་བྱས་སྣང་ཚུལ་རྫུན་མ་ཅིག་བཟོས་བཞག་ཡ་རང་གི་ཆེད་དུ་འདི་བྱས་ཤག་འོ་ཨེ་འདྲ་འདྲ་བོ་ཅིག་ཡིན་དུས་ལ་ཁྱོན་ནས་དེ་ཡོད་མ་རེད་ད། ག་པར་ཕྱིན་ནས་ང་རང་ཚོ་ཚང་མས་མཁྱེན་གསལ་རེད། ཅིག་གང་ཅི་ཡོད་མ་རེད་ད། ད་ཉེ་ཆར་རང་ང་ཚོ་གི་སྲིད་སྐྱོང་གིས་ཕེབས་པ་རེད། ག་པར་ཕེབས་རེད་ཟེར་ན་ཁེ་ན་ཌ་ལ། ཁེ་ན་ཌ་ལ་ཕེབས་པའི་གི་སྐབས་ལ་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོ་ད་ལྟ་དཔལ་འབྱོར་ཡག་གི་སྒང་རེད། ཨ་ནི་དེ་རྒྱུ་མཚན་ག་རེ་ཡིན་ཟེར་ཡིན་ན། སྔོན་མ་བསགས་བཞག་པའི་དཔལ་འབྱོར་ཟེར་གི་རེད་ད། སྔོན་མ་བསགས་བཞག་པའི་གི་དཔལ་འབྱོར་དེ་སྔོན་མ་ད་ལྟ་ཀོ་རོ་ན་གི་ན་ཚ་སླེབས་ནས་བེད་སྤྱོད་བཏང་ས་མ་བྱུང་བྱས་ནས་ཨ་ནི་དཔལ་འབྱོར་ལྷག་མ་དེ་ག་ད་བེད་སྤྱོད་བཏང་ཡས་ཡོད། ད་ལྟ་དཔལ་འབྱོར་ཡག་གི་སྒང་ཡིན་པ་ཡིན་ན་གྲོས་ཚོགས་ནང་ལ་ས་ཡ་300་གི་གཅོག་ཆ་ག་རེ་བྱས་འཁྱེར་ཡོང་ཡིན། མི་མང་གིས་འདི་ཤེས་པ་དགོས་ཀྱི་ཡོད་རེད་ད། གཅོག་ཆ་ས་ཡ་300་འཁྱེར་ཡོང་བ་རེད། སྔོན་མ་བློ་བཟང་སེང་གེ་སྒང་སླེབས་དུས་སྤར་ཆ་སྤར་ཆ་སྤར་ཆ་ཟེར་ནས་རྦད་བློ་བཟང་སེང་གེ་ལ་ལག་པ་དང་ཅིག་བྱེད་ཡས་ལས་འདུག་ཨ་ནི་ཁོ་རང་ཚོ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཁང་གིས་དཔེ་སྣང་བ་མ་འགྲོ་བྱས་སོང་ང་། སྣང་བ་མ་འགྲོ་བྱེད་དགོས་ཡ་བྱེད་གང་ཡོད་མ་རེད། ད་སྣང་བ་མ་འགྲོ་བྱས་ནས་ག་རེ་བྱུང་སོང་། འོ་དེ་རེད་ད། དེ་ད་ག་སྐད་ཆ་གི་ཞོར་འཕྲོས་རང་ཡིན། ད་དེ་རེད། དེ་འདྲས་སོང་ཙང་ད་སྐུ་ངོ་སྤེན་པ་ཚེ་རིང་གིས་མཐའ་མའི་གི་སྡོམ་ཚིག་ཅིག་དེ་ཁེ་ན་ཌ་རྒྱོབ་རེད། ག་རེ་བྱས་ག་འདྲས་རྒྱོབ་རེད་ཟེར་ན། ད་ཁོ་རང་ས་ཆ་ཕི་ནས་ག་རེ་ཡིན་ན་ཅིག་བྱས་འདུག་བྱས་འདུག་བྱས་སྐོར་ར་འདུག་བྱས། དེ་ནས་ཁོ་རང་ནང་མི་ཐུག་རེས་བྱས་ཡིན་ས། དེ་ནས་ས་ཆ་ག་བ་ཟེར་ཅིག་ཕྱིན། དེ་ནས་ས་ཆ་ག་བ་ཟེར་ཅིག་བྱས། ད་འདུག་སྐོར་ནང་སྐོར་ཅིག་བཏབ་བྱས་འདི་ཕར་ལོག་ཡས་ཡིན་ལབ། ད་ངས་ནང་སྐོར་ཅིག་རྒྱོབ་ན་ཡིན་ན་ད། ཅིག་བྲིས་ཡིན་པ་ཤོག་གུ་ཅིག་ག་འདི་ཀླད་ཀོར་ཆེ་ཐག་ཆོད་ཅིག་ཆགས་འདུག་ཚང་མས་བྲིས་ཨ་འདི། སྐུ་ངོ་ནང་སྐོར་སྐྱབས་བཅོལ་འདི་རྒྱོབ་ཤག་ད་ནང་སྐོར་ག་རེ་ཟེར་ན་ཀླད་ཀོར་ཆེ་ཐག་ཆོད་ཅིག་འདི་ལས་སླ་པོ་ཡོད་མ་རེད། འགྲོ་སོང་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འབོད་སྐུལ་ནང་ནས་བཏང་། ཨ་ནི་ཀླད་ཀོར་ཆེ་ཐག་ཆོད་ཅིག་བྲིས་ག་ཕྱིན་ཤག་རེད། ད་འཛམ་གླིང་ནང་སྐད་གྲགས་ཆེ་ཤོས་སྲིད་སྐྱོང་སྐབས་16་བཀའ་ཤག་སྐབས་16་པའི་གི་སྐད་གྲགས་བཞག་ཤག་རེད། ད་ཀླད་ཀོར་ཆེ་ཐག་ཆོད་ཅིག་བྲིས་ནས་ནང་སྐོར་ཞིག་བཏང་ཡ་དེ་ཀླད་ཀོར་ཆེ་ཐག་ཆོད་ཅིག་འཛམ་བུ་གླིང་དེ་མགོ་སྐོར་ཀླད་ཀོར་བཟོས་ཤག་རེད། ད་དཔེ་དེ། འདི་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྐུ་ངོ་ཕྱིན་པ་ཙམ་ཅིག་མ་གཏོགས་བྱེད་གང་བསྡད་ཡོད་མེད་པ། ད་སྐུ་ངོ་ཁོ་རང་གིས་འདི་ག་འདི་ལ་བྲིས་འདུག་བ། ཕྱི་བོད་རྩ་དོན་བོད་པའི་གི་སྐུ་ངོ་གིས་བོད་ཀྱི་རྩ་དོན་སྒྲུབ་ཐབས་ཟེར་གྱི་ཡོད་རེད། བཀའ་ཤག་གི་བྱེད་སྒོ་དང་འགན་འཁུར་ཡས། བཀའ་ཤག་གི་བྱེད་སྒོ་ག་རེ་རེད། འགན་འཁུར་ཡས་ག་རེ་རེད། འགན་རྩ་བ་ཉིད་ནས་འགན་འཁུར་ཡས་དེ་འཁྱེར་དགོས་པ་དེ་ག་རེ་བྱས་ཟེར་ན། དཔེར་ན་ཁེ་ན་ཌ་ལ་ཕ་གིའི་སྐྱེ་དམན་ཅིག་གིས་དཀའ་ངལ་བཤད་ཡོད་རེད། ཁོ་རང་གི་སྤུན་ཀྱག་མཉམ་དུ་ཕ་གིའི་གི་ཚོགས་གཙོས་དབང་ཡོད་བཤད་བྱས་ནས་ཁོ་གཉིས་བཟའ་ཚང་བར་ལ་དཀའ་ངལ་འཕྲད་སོང་བཤད་དུས་ལ། སྐུ་ངོ་གིས་འགན་འཁྱེར་ཡས་ལས་ལྡོག་སྟེ། འདི་ང་ལ་བཤད་ཡས་མ་རེད་པ་ལབ་རེད། ད་སྐུ་ངོ་ལ་བཤད་ཡས་མེད་ན་འགན་ག་རེ་འཁྱེར་ཡོད་རེད། ད་བཀའ་ཤག་གིས་རྩ་དོན་ག་རེ་སྒྲུབ་ཐབས་བྱས་རེད། འགན་ག་རེ་འཁྱེར་ཡོད་རེད་ཟེར་བ་དེ་རེད། དེ་ལས་ལྡོག་སྟེ། གངས་ཅན་སྐྱིད་གཤོངས་ནང་ལོགས་ལས་བྱེད་ཡོད་དེ་འདྲ་ཡོད་རེད། བཟའ་ཚང་བར་དུ་ཕར་ཚུར་བྱེད་མཁན། ལས་བྱེད་ཡོད་ན་ཁྱོད་འགན་འཁུར་མཁན་རེད་བ། ཁྱོད་དེ་ལྟ་རྟོག་བྱེད་མཁན་རེད་བ། ཁྱོད་ལུག་རྫི་རེད་བ། དཔེ་ཆ་བཞག་ན་ལུག་རྫི་ཅིག་ཆ་བཞག་ན་ལུག་རྫི་ཁྱོད་རེད་བ། ལུག་སྤྱང་ཀི་ཁྱེར་ན་ཁྱོད་ལ་འགན་མེད་པ། ལུག་ཁོ་རང་ཅིག་བྱས་པ་རེད་ཟེར་ནས་དེ་རེད་ན་འགྲིག་གི་ཡོད་མ་རེད། དཔེ་མཚོན་བཞག་ན་ཟེར་གོ་ད། ཨོ་ཨེ་འདྲ་འགྲོ་ཅིག་དེ་བཞག་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ཚགས་ཚུད་པོ་ཡོང་ཡས་དང་ཡར་རྒྱས་ཟེར་ཅིག་ཡོད་རེད་ད། ཚགས་ཚུད་པོ་ཆགས་རེད་ཆགས་མ་འོ་མ་རེད། དེ་མི་མང་ལྟ་ཡས་རེད། ཚགས་ཚུད་པོ་ཅིག་གང་ཅིག་ད། གྲོས་ཚོགས་ཁོ་རའི་ནང་ལ་ཁོ་རང་རང་གི་བཀའ་ཤག་གིས་ང་ཚོ་ལ་ཚགས་ཚུད་པོ་ཆགས་ཡོད་ན་དེ་ལབ་དགོས་ཡོད་མ་རེད། གྲོས་ཚོགས་ཀྱི་བཀའ་ཤག་རྒྱ་རི་སྒྲོལ་མས་ད་ཞེད་ཀྱི་འདུག་གྲོས་ཚོགས་ནང་བཀའ་བློན་གནང་དུས་ད་ཞེད་ཀྱི་འདུག་ཟེར། མིག་ཆུ་བཏང་འགྲོ་བཏང་འགྲོ་བཏང་འགྲོ་བྱེད་ཀྱི་བྱེད་ཀྱི་ཡར་ལྟ་ན་མགོ་བརྡབ་ཀྱི་འདུག་མར་བལྟས་ན་རྐུབ་བརྡབ་ཀྱི་འདུག་ཟེར་གོ་རེད་ད། ད་ཁག་གཉིས་ཙག་ཡོད་རེད་པ་ཟེར་གོ་རེད་ད། ཁག་གཉིས་ཆགས་དགོས། ཁག་གཉིས་ཆགས་མ་བཅུག་བྱས་ཁོ་ཚོ་འགན་འཁྲི་རེད་པ། ཁོ་ཚོས་བཤད་དགོས་རེད་ད། འགན་འཁྲི་ཡོད་མཁན་གྱི་མི། ཁག་གཅིག་བཟོ་ཡ་རེད་པ་ད། ད་ལྟ་བར་ཁག་གཅིག་ཡོང་ཡོད་རེད། ཁག་གཉིས་ག་རེ་བྱས་ཆགས་བཅུག་རེད། ག་རེ་བྱས་ཆགས་རེད། ག་རེ་དོན་དུ་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་ལས་ཀ་བྱེད་སྟངས་ཐོག་ནས་མི་འགྲིག་རེད། འོ་ད་དེ་གི་ནང་ནས་གཅིག་འདུག་དོན་ཚན་11ནང་ལ་གཞོན་སྐྱེས་དང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་བཏང་ཡས་ཡིན་ཟེར་ཏེ། ད་ཕལ་ཆེར་ནུས་སྟོབས་གོང་འཕེལ་བཏང་གི་ཡོད་ས་རེད་བསམ་འདུག་སྲིད་སྐྱོང་གིས། སྲིད་སྐྱོང་འདུག་ཟེར་ནས་མི་ག་ཡར་ལ་མི་གང་གས་ཀྱི་དོན་གཅོད་ཞུ་གི་འདུག་ཟེར་དུས་སྲིད་སྐྱོང་ཕར་ལྟ་ཚུར་ལྟ། བུད་མེད་ག་པར་མང་ང་ཡོད་ན་ད་ག་རང་སྐྱེ་དམན་དེ་ཚོ་རྩ་ཆེའི་ཅན་ཆ་ཆེན་འགྲོ་བྱས་འགྲམ་པ་ཐུག་ཡས་འདུག་གས་ལྟ། ལག་པ་བཏང་ཡས་འདུག་གས་ལྟ་ནི་འདི་འདྲས་རྐྱང་རྐྱང་བྱས་འགྲོ་འདུག་དངོས་གནས་དྲང་གནས་ཀྱི་བུད་མེད་ཀྱི་ནུས་སྟོབས་དེ་གོང་འཕེལ་ཧ་ལས་པ་བཏང་གི་འདུག་བསམ་གྱི་འདུག་ཨ་ནི་སྐུ་ངོ་གིས་བཤད་པ་རེད། མང་ཚོགས་དྲ་ཐོག་ནས་ཨ་ནི་བགྲོ་གླེང་བྱེད་བཙུགས་ཀྱི་ཡིན། ཨ་ནི་བོད་དོན་དང་བླངས་ཞབས་ཞུ་ཟེར་དེ་ད་ལྟ་འདི་མར་བྱས་དེ་ངེས་ཅིག་ཡོད་རེད། ད་དེ་ཚོ་ལ་སྐུ་ངོ་གི་བཀའ་ཤག་གི་སྲིད་བྱུས་ཡིན་པ་གཅིག་ལ་ངོས་འཛིན་བྱས་བཞག་ན་མི་འགྲིག་པ་ཟེར་བ་མ་རེད། ད་དེ་སོང་ཚོད་ལ་དེ་གི་ནང་ནས་དོན་ཚན་གཅིག་གཉིས་ཅིག་མ་གཏོགས་ཡོངས་སུ་རྫོགས་པ་དེ་ཆགས་བསྡད་བཞག་རྒྱབ་འགལ་ཆགས་བཞག་སྐུ་ངོ་གི་ཕྱག་ལས་གནང་སྟངས་ནས་བྱས་པ་ཅིག་འོ་ད་འདི་རེད། བྱས་ཙང་འགན་མི་འཁྱེར་བའི་གི་རྒྱུ་མཚན་འདི་ཚོ་རེད། འགན་ང་མ་རེད། པུ་ལི་སི་རྩར་འགྲོ་རེད་ཟེར་དེ་འདྲ་བཤད་འདུག་ཨ་ནི་སྔོན་མ་ཨོ་སི་ཁྲུ་ལི་ཡ་སླེབས་ནས་དྲི་བ་ཅིག་བཏང་བ་རེད། དྲི་བ་བཏང་དུས་ལ་སྐུ་ངོ་གི་དཔེ་གཤེ་གཤེ་ཡག་ཐག་ཅིག་བཏང་ཤག་ད་དེང་སང་སྐུ་ངོ་ལ་ཧ་ལམ་གཞན་པ་ནས་དྲི་བ་བཏང་མཁན་འགྲོ་མཁན་མི་འདུག་ཕྱིན་ན་ལན་ནི་ཡག་པོ་རྒྱག་མི་འདུག་ཆོ་མེད་པ་གཤེ་གཤེ་བཏང་ཤོག་འདུག་མི་གཞན་པ་ཡོང་མཁན་དེ་ཚོ་ལ་གཤེ་གཤེ་ཕོག་འགྲོ། ཨ་ནི་ཆོ་ཆེ་མི་འདུག་སྐུ་ངོ་གིས་དགའ་བཞིན་སྤྲོ་བཞིན་དྲི་བ་དང་དགའ་བཞིན་སྤྲོ་བཞིན་སོ་སོའི་གི་མང་ཚོགས་དཀྱིལ་ལ་བདེ་སྡུག་མཉམ་མྱོང་བྱེད་ཐུབ་ཀྱི་མེད་པ་ཆགས་ཚར་རེད། ད་ལྟའི་གི་གནས་སྟངས་དེར་ཁོ་རང་གིས་ཡང་མིན་ན་ཁོ་རང་ལན་གྱི་ཡོད་རེད། ཡང་མིན་ན་ཁོ་རང་རྒྱབ་སྐྱོར་བྱེད་མཁན་ལན་དེ་ཡོད་རེད། ད་དེ་གནད་དོན་ག་རེའི་ཐོག་ནས་ལན་པ་ཧ་མ་གོ། ཡིན་ནའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་ད་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་དེ་ལྟ་སྟངས་ལ་ང་ཚོས་ལྟ་ཡོང་དུས་ལ་སྐྱོ་ཤོས་ཅིག་ཆགས་ཡོད་རེད། ད་ལྟ་སྐུ་ངོ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨ་རི་ཡོད་མཁན་ཆོས་སྐྱིད་ཟེར་ཅིག་གིས་བཤད་འདུག་སྐུ་མདུན་ད་ལོ་གཉིས་གསུམ་གྱི་གོང་ནས་ཀྱང་སྐུ་མདུན་ཧོབ་སུ་ག་གས་སོང་། འདི་ཁྱེད་རང་ཚོ་གི་ལས་ཀ་བྱེད་སྟངས་ཡག་པོ་མ་བྱས་པ་རེད་བ་ཟེར་འདུག་འདི་ནས་མར་ལ་མོ་གིས་ཡང་ཀླད་པ་གཞན་མ་ཁྲིད་འགྲོ་འདུག་དྲ་རྒྱ་ལ་སྐད་ཆ་བཤད་མཁན་ཁ་ཤས་ཅིག་གི་ངོས་ནས་མ་རེད་ད། དངོས་གནས་རེད། བཀའ་ཤག་གི་ལས་ཀ་བྱེད་སྟངས་མ་འགྲིག་པའི་རྐྱེན་གྱིས་སྐུ་མདུན་གས་ཀྱི་ཡོད་རེད་ད། སྐུ་མདུན་ལ་འགན་ཐོལ་པ་སླེབས་ཀྱི་ཡོད་རེད། བཀའ་ཤག་ཤར་རྒྱག་ཡི་གེ་སྐུ་མདུན་རྩ་ཆེ་ང་ག་རེ་བྱེད་དགོས་རེད་ཟེར་དྲི་བ་བཏང་ག་འགྲོ། ཁོ་གང་འཚམ་བྱེད་མཁན་བཞག་བཞག་རོགས། ཁོ་རང་གིས་བློ་ཁོག་ཐང་པོའི་ངང་ནས་བྱེད་སྒོ་མཐའ་དག་བྱས་པ་ཡིན་ན་ད་གཟོད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ནང་བཞིན་ཁ་བུག་གི་མ་རེད། ད་ད་ལྟ་སྐྱོ་ཤོས་ཅིག་ཆགས་འགྲོ་གི་རེད།